ད་འདུག་སེ་བྱེད་དུས་སྐབས་ལ་ང་ཚོ་འདུག་སེ་ལྟ་དུས། ཨ་ནི་བློན་པོ་ཆེ་དང་པོ་གཉིས་པ་གསུམ་པ་ཡང་ཡང་ཡང་འགྲོ་དུས་སྐབས་ལ། བློན་པོ་ཆེ་གི་ད་ལུས་ངག་གི་སྤྱོད་ལམ་དེ་དང་པོ་དེ་རྒྱུག་བསྡད་མཁན་ཞིག་འདུག་བ། དེ་གཉིས་པ་དེ་སླེབས་ཏེ་ཏོག་ཙམ་ཅིག་ཁོ་རང་གི་ལུས་པོ་གི་བྱ་བ་འདྲ་བོ་དེ་ཏོག་ཙམ་མར་ཞི་བདེ་དང་འཇམ་པོ་ཆགས་ཚར་ཡ། དེ་སྒང་ལ་ཡང་ཡང་ཡང་འགྲོ་དུས་སྐབས་ལ་བློན་པོ་ཆེ་གི་འགྲོ་སྟངས་ཀྱི་སྤྱོད་ལམ་འདྲ་དེ་མར་དུལ་དུལ་འགྲོ་ཡ་དེ་རི་མོ་དེ་བྲིས་ཡོད་རེད། དེ་ནས་ད་འདི་སེམས་གནས་ཀྱི་རིམ་པ་དེ་ལ་དེ་ནས་གཙོ་བོ་དེ་ང་རང་ཚོ་ག་རེ་ཟེར་དགོས་རེད། སེམས་གནས་ཀྱི་རིམ་པ་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དེ་ཉག་དེ་ང་ཚོ་11་རེད། ད་དེ་ལ་མིང་དེ་ང་ཚོ་ད་ལྟ་དེ་གཙོ་བོ་དེ་དེ་ནས་པའི་སློབ་དཔོན་ཐོགས་མེད་ཀྱི་གཞུང་མངོན་པའི་གཞུང་ལུགས་ནང་ལ། དེ་ནས་འདི་ལ་མིང་ཡོད་རེད། ད་སེམས་དང་པོ་དེ་སྒོམ་སྒྲུབ་བྱེད་པའི་གནས་སྐབས་ཀྱི་ད་ཁོ་རིམ་པ་དང་པོ་ཞིག་ཡོད་རེད་བ། རིམ་པ་དང་པོ་དེ་ལ་ནང་ཉིད་ལ་སེམས་འཇུག་པ་ཟེར་ནས་མིང་བཏགས་ཀྱི་ཡོད་རེད། གཉིས་པ་དེ་ལ་བླན་ཏེ་འཇུག་པ། ཡར་ཅིག་ཏོག་ཙམ་འགྲོ་གི་ཡོད་རེད། བླན་ཏེ་འཇུག་པ། ཨ་ནི་གསུམ་པ་དེ་ལ་ཉེ་བར་འཇུག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། ཨ་ནི་སྙོམས་པར་འཇུག་པའི་ཏིང་ངེ་འཛིན། ནང་ཉིད་ལ་སེམས་འཇུག་པ་གཅིག་བྱས། རྒྱུན་དུ་འཇུག་པ། བླན་ཏེ་འཇུག་པ། ཉེ་བར་འཇུག་པ། ཞི་བར་བྱེད་པ། དུལ་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇུག་པ། འོ་འདུག་སེ་བྱས་ནས་ཐ་སྙད་མི་འདྲ་བ་གཅིག་གིས་ཁོ་མིང་དགུ་བཏགས་ཡོད་རེད། དགུ་པ་དེ་འདི་ཆགས་བསྡད་ཡོད་རེད། ད་འདི་གོ་རིམ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གོ་རིམ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་དྲན་པ་ཉེར་བཞག་གི་འཇུག་སྒོ་བྱེད་ཀྱི་སྐབས་ལ། ཨ་ནི་བློ་རིམ་པ་གོང་མ་ནས་ད་རིམ་པ་དེ་ཡི་གོང་མའི་ག་རེ་ཟེར་རེད་ད། གོང་མ་ལ་འཕོ་བའི་སྐབས་ལ། ད་སེམས་ཡར་རྒྱས་འགྲོ་དུས་སྐབས་ལ། ཡར་རྒྱས་འགྲོ་ཡ་ལ་རིམ་པ་ག་ཚོད་ཡོད་རེད་ཟེར་ན་11་ཡོད་དུས་སྐབས་ལ། དེ་ལ་མིང་ག་རེ་བཏགས་ཡོད་ཟེར་ན་བྱ་ངན་མིང་དེ་བཏགས་ཡོད་རེད། ད་དངོས་གནས་བྱས་པ་ཡིན་ན། འདི་དགེ་སློང་དེ་དང་གླང་ཆེན་གྱི་བར་མཚམས་ལ་དེ་ལ་འདི་ནས་མར་རི་མོ་གཉིས་པ་དེ་སོང་ག་རེ་སོང་ཆུ་ཅིག་བྲིས་ཡོད་རེད། ཆུ། འདི་ནས་མར་ཆུ་ཅིག་འདི་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དང་པོ་དང་པོ་སོ་སོ་གི་དྲན་པ་ཉེར་བཞག་སྒོམ་སྒྲུབ་དང་པོ་བྱེད་དུས་དང་། དེ་འདྲའི་གི་གནས་སྐབས་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་སེམས་དེ་སོ་སོ་གི་གཟུགས་པོ་གནས་ས་ལ་སེམས་དེ་གནས་མ་ཐུབ་པ་བྱས། རེད་བ། སེམས་དེ་གནས་མ་ཐུབ་པ་བྱས། དཔེར་ན་ལུས་པོ་དེ་དཔེར་ན་ཕྱི་བྱེད་ས་གི་གྲལ་ལ་ཡོད་པ་ཡིན་ན་ཡང་སེམས་པ་དེ་དཔེ་དེ་རྒྱ་ཡན་ལ་འཕྲོ་བསྡད་པ། སེམས་དང་ལུས་གཉིས་ཀྱི་བར་མཚམས་ལ་དེ་ལ་དཔེ་ག་རེ་ཟེར་རེད། བར་ཐག་ཡོད་པ། བར་ཐག་ཡོད་པ་ཟེར་དུས་སྐབས་ལ་སེམས་པ་དེ་ནང་ལོགས་ཚུར་བཞག་མ་ཐུབ་པ་བྱས་ནས་ཕྱི་རོལ་ག་ག་ས་ལ་འཕྲོ་བསྡད་པ་དེ་མཚོན་གྱི་ཡོད་དུས། སེམས་དང་དེའི་བར་མཚམས་ལ་བར་ཐག་ཡོད་པ་དེ་མཚོན་གྱི་ཡོད་དུས་སྐབས་ལ། ཨ་ནི་འདི་གི་དཀྱིལ་མ་ནས་མར་རི་མོ་གཉིས་པ་དེ་སོང་ན་ཆུ་ཅིག་བྲིས་ཡོད་རེད་ཟེར། ཨ་ནི་དེ་གླང་པོ་ཆེ་དེ་གི་ད་རིམ་པ་འདུག་སེ་ཡང་འགྲོ་དུས་སྐབས་ལ་གླང་པོ་ཆེ་དེ་དང་པོ་དེ་ནག་པོ་ཆགས་འདུག་བ། གཉིས་པ་དེ་མགོ་གི་ཀླད་ཐིག་ནས་མར་ཏོག་ཙམ་དཀར་པོ་ཆགས་འདུག་བ། དེ་ནས་ཡང་ཀླད་ཐིག་མགོ་དཀར་པོ་ཆགས། ཡར་ཡང་འགྲོ་དུས་སྐབས་ལ་དཔེ་ད་དཀར་ཆ་དེ་ཆེ་རུ་འགྲོ་གི་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་དྲན་པ་ཉེར་བཞག་གི་སྒོམ་རྒྱག་དུས་སྐབས་ལ་དཔེ་སྒོམ་ཡུན་གྱི་དུས་ཚོད་དེ་ཡར་རིང་པོ་ཆགས་འོང་དུས། ཨ་ནི་དཔེ་དེ་སེམས་ཀྱི་གནས་ཆ་དེ་བརྟན་པོ་ཆགས་པ་མཚོན་གྱི་ཡོད་རེད། སེམས་ནི་བརྟན་པོ་ཆགས་པ་དེ་མཚོན་ཡག་གི་དོན་དག་ལ། དེ་འདྲ་ཡིན་དུས་སྒོམ་སྒྲུབ་དང་པོ་བྱེད་དུས་སེམས་ནི་བརྟན་པོ་ཡོད་མ་རེད་བ། རྩ་བ་ནས་སེམས་ཀྱི་གནས་ཆ་མེད་དུས་ནག་པོ་ནག་ཕྱོགས་ཆགས་བསྡད་འདུག་བ། ད་རིམ་པ་གཉིས་པའི་སྐོར་ལ་སླེབས་འོང་དུས་སྐབས་ལ་སེམས་ཀྱི་གནས་ཆ་དེ་དགའ་རབ་ཅིག་བརྟན་པོ་ཆགས་པ་ཡིན་ཙང་ནི། རྒྱུན་དུ་འཇུག་པ་ངོ་སླེབས་འོང་དུས་སྐབས་ལ་སེམས་ཀྱི་གནས་ཆ་དེ་དགའ་རབ་ཅིག་བརྟན་པོ་ཆགས་པ་ཡིན་ཙང་ནི། ཨ་ནི་ཁོ་གླང་ཆེན་གྱི་མགོ་ཀླད་ཐིག་ནས་མར་དཀར་པོ་ཆགས་ཡ་དེ་སེམས་ནི་བརྟན་པོ་ཆགས་པ་དེ་མཚོན་གྱི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད་ད། ང་ཚོ་དེ་གི་སློབ་མའི་ནང་ལ། སྔོན་མའི་གི་དྲན་པ་ཉེར་བཞག་གི་སྒོམ་སྒྲུབ་དེ་འདྲས་རྒྱུན་རིང་པོ་བྱས་མ་མྱོང་མཁན་དང་། ད་ཁ་སང་ཁ་ཉིན་ང་ཚོ་ཉི་མ་གཉིས་གསུམ་ལ་སྒོམ་སྒྲུབ་ཀྱི་འགྲེལ་བཤད་དེ་རྒྱག་དུས་སྐབས་ལ་ཁྱོད་རང་ཚོ་ད་ནང་ཤུགས་ཀྱིས་སྒོམ་བསྡད་ཡོད་ན། རེད་བ། ཁ་སང་དང་ད་ནང་ཤུགས་ཀྱིས་གལ་སྲིད་སྒོམ་ཡོད་ན། ང་ཚོ་ག་པར་ཡོད་རེད་ཟེར་ན་ང་ཚོ་དེར་ཡོད་རེད། དེ་ནི་ཡོད་རེད། གཅིག་བྱས། ཨ་ནི་གཉིས་པ་དེ་དེའི་དགེ་སློང་བྲི་ཡ་དེ་ཁོ། བོད་ཀྱི་སྒོམ་རྒྱག་མཁན་མང་ཆེ་བ་དེ་གྲྭ་པ་ཡིན་ཙང་ནི་དེའི་ཚིག་རེ་ཚོ་ཞིག་རེད་མ་གཏོགས་ཡང་དགེ་སློང་མ་གཏོགས་མི་སྐྱ་གི་སྒོམ་རྒྱག་དེ་མ་རེད། ད་དེ་འདྲ་བྱེད་དུས་སྐབས་ལ་ང་རང་ཚོ་ད། དྲན་པ་ཉེར་བཞག་སྒོམ་ནི་ད། དྲན་པ་ཉེར་བཞག་འཇུག་སྒོམ་གྱི་རེད་བ། འཇུག་སྒོམ་གྱི་འབྲས་བུ། ད་ཞི་གནས་ངོ་མ་དེ་འདི་སེམས་གནས་དགུ་ཟེར་གོ། འདི་ནས་འདི་བར་དུ་དགུ་ཡོད་རེད། འདི་སེམས་གནས་དགུ་པོ་དེ་ཞི་གནས་འགྲུབ་པར་བྱེད་པའི་ཐབས་རེད། ཞི་གནས་ངོ་མ་དེ་འགྲུབ་པར་བྱེད་པའི་ཐབས་ཆགས་འདུག་འདི་བར་དུ། དུ་བྱས་ནས་སེམས་ངོ་ཡར་གོང་འཕེལ་དུ་འགྲོ། འདི་བར་དུ་ཞི་གནས་འགྲུབ་པར་བྱེད་པའི་ཐབས་ཆགས་འདུག་རེད། ད་འདི་དེ་ཞི་གནས་མཚན་ཉིད་པ་འགྲུབ་པ་རེད། ད་འདི་དེ་ང་ཚོ་སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་ཞི་གནས་མཚན་ཉིད་པ་འགྲུབ་ཡག་གི་མཚམས་དེ་འདི་རེད། ད་འདི་ཞི་གནས་མཚན་ཉིད་པ་འགྲུབ་པ་མཚོན་གོ་བ་རེད། ཨ་ནི་ད་རི་མོ་འདི་མཐོང་དུས་སྐབས་ལ་དྲི་བ་དཔེ་མང་པོ་ཡོད་རེད་བ། དེ་ནང་ནས་དྲི་བ་ཤུགས་ཆེ་ཤོས་གཅིག་དེ་མི་ཚང་མས་ད་རི་མོ་འདི་ཞིབ་ཚགས་པོ་ལྟ་མཁན་དེ་ཚོ་རེད་ད། ཞིབ་ཚགས་པོ་མ་ལྟ་ན་དྲི་བ་སླེབས་ཀྱི་མ་རེད། ཞིབ་ཚགས་པོ་ལྟ་མཁན་དེ་ཚོ་གི་དྲི་བ་གཅིག་ག་རེ་དྲི་དགོས་ཟེར་ན་ག་དུས་ཡིན་ན་ཡང་། སྤྲེའུ་དེ་ག་རེ་བྱས་ནས་གླང་པོ་ཆེ་གི་སྒལ་པའི་སྒང་ལ་ཞོན་བསྡད་མཁན་ཅིག་མ་བྲིས་པ་རེད། དེ་རི་བོང་དེ་ཡིན་གཅིག་མིན་གཅིག་ གླང་པོ་ཆེ་གི་སྒལ་པའི་སྒང་ལ་ཡང་བཞད་བསྡད་མཁན་ཞིག་བྲིས་འདུག་བ། འདི་ག་རེ་རེད་ཟེར། སྤྲེའུ་དེ་ག་རེ་བྱས་ནས་སྒལ་པའི་མགོ་ལ་བཞད་བསྡད་མཁན་མ་བྲིས་པ་རེད། དེ། རི་མོ་དེ་གླང་ཆེན་གྱི་སྒལ་པའི་སྐོར་ལ་བཞད་བསྡད་མཁན་ཞིག་བྲིས་དགོས་པ་ག་རེ་རེད་ཟེར་ནས་འདི་དྲི་བ་དེ་སླེབས་ཀྱི་ཡོད་རེད་ཟེར་ད། སྤྲེའུ་ཞིག་འདུག་ཨ། སྤྲེའུ་དེ་གླང་ཆེན་ལ་ཞོན་བསྡད་མཁན་ཞིག་བྲིས་མི་འདུག་གླང་ཆེན་སྒལ་པའི་སྒང་ལ་འཛེགས་བསྡད་མཁན་ཞིག་བྲིས་མི་འདུག་ཨ། དེ་རི་མོ་དེ་བྲིས་འདུག་ཨ། འདི་ག་རེ་རེད་ཟེར་འདི། ཁོང་ག་རེ་བྱས་ནས་འདི་སྒལ་པའི་མགོ་ལ་བཞད་བསྡད་མཁན་ཞིག་མ་བྲིས་པ། རི་མོ་དེ་ག་རེ་བྱས་ནས་སྒལ་པའི་མགོ་ལ་བྲིས་རེད་ཟེར་འདི། ད་འདིའི་ལན་འདི་ལ་ཁྱོད་རང་ཚོ་འདི་ནང་ལ་ད་སེམས་ཁམས་རིག་པ་སྦྱངས་མྱོང་མཁན་ཡིན་ན། བློ་རིག་སྐོར་སྦྱངས་མྱོང་མཁན་ཡིན་ན། རི་བོང་དེ་ཞི་བ་འཚལ་དེ་འདི་སེམས་དེ་ད་ང་ཚོ་དྲན་པ་ཉེར་བཞག་སྒོམ་པའི་སེམས་དེ་རེད་བ། རི་བོང་དེ་ཞི་བ་དེ་འཚལ་དེ་ཡི་དེ་སྐབས་ལ་ཞི་བ་དེ་ལ་ཕྲ་རགས་གཉིས་ཡོད་རེད། ཕྲ་རགས་གཉིས་ཀྱི་ནང་ནས་ཞི་བ་ཕྲ་མོ་དེ། དྲན་པ་ཉེར་བཞག་སྒོམ་པའི་ཞི་གནས་སྒོམ་པའི་སེམས་ཁོ་རང་དང་མཚུངས་ལྡན་ལ་འགྲོ་གི་རེད། མཚུངས་ལྡན། མཚུངས་པ་དེ་ལ་འགྲོ་གི་རེད། ད་མཚུངས་ལྡན་ཟེར་དུས་སྐབས་ལ་གལ་སྲིད། ཚིག་དེ་ག་རེ་ཟེར་ཁོང་ཚོ་གོ་བརྡ་མ་འཕྲོད་པ་ཡིན་ན། ད་སེམས་ཁོ་རང་དང་མཉམ་དུ་སླེབས་དགོས་རེད། དཔེ་དེ་མཉམ་དུ་སྒོམ་སྒྲུབ་བྱེད་བཞིན་པའི་གནས་སྐབས་དེ་ལ། དམིགས་པ་དང་རྣམ་པ་ཚང་མ། སྒོམ་སྒྲུབ་བྱེད་པའི་སེམས་ཀྱི་དམིགས་རྣམ་ད་ག་རང་བྱས་ནས་མཉམ་དུ་ཨ་ནི་ཁོ་ཞི་བ་དེ་སླེབས་དགོས་རེད། འདི་བྱས་ནས་སེམས་དེ་སྒོམ་སྒྲུབ་བྱེད་མཁན་གྱི་སེམས་དེ་ཡིན་ཙང་ནི་དེ་སྒལ་པའི་སྐོར་ལ་བཞག་སྟེ་དགོས་ཡ་དེ་ཁོ་དང་མཉམ་དུ་སླེབས་ཀྱི་ཡོད་རེད་ཞེས་པའི་དོན་རེད། དེ་འོག་གི་སྤྲེའུ་དེ་ཡོང་གི་མ་རེད། སྒལ་པ་ཡིན་ན་ཁོ་སྒལ་པ་སླེབས་ཚར་བའི་གཞུག་གུ་ནས་ཏིང་ངེ་འཛིན་ཆད་དགོས་རེད། ཏིང་ངེ་འཛིན་མཚམས་ཆད་འགྲོ་རེད། ཏིང་ངེ་འཛིན་ཡོད་པ་ཡིན་ན་སྒལ་པ་སླེབས་ཐུབ་ཀྱི་མ་རེད། དེ་གཉིས་མཉམ་དུ་སླེབས་ཡ་མེད་དུས་སྐབས་ལ་ཨ་ནི་རི་མོ་ག་རེ་བྲིས་པ་རེད་ཟེར་ན་སྒལ་པ་དེ་ལོགས་ཀ་བྲིས་རྒྱུ་མཚན་དེ། ད་དགེ་སློང་དེ་གི་ལག་པ་ནང་ལ་གཅིག་དེ་འདི་ཞགས་པ་ཆགས་འདུག་ཞགས་པ། ཐག་པ་བཟོ་འདྲ་ཆགས་འདུག་ར། འདི་ལ་ལྕགས་ཀྱུ་ཟེར་གྱི་རེད། གླང་ཆེན་འཛེག་ལྕགས་གུག་གུག་བྱས་རེད། ད་འདི་གི་ཞགས་པ་འདི་གི་གཙོ་བོ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཁ་སང་ང་ཚོ། ཞི་བ་དང་སྒལ་པའི་གི་གཉེན་པོ་བྱས་པ་དེ་གཉེན་པོ་བྱས་པ་ལ། ཁོ་གཉེན་པོ་བྱས་པའི་ཐག་ད་ག་རེ་ཟེར་དགོས་རེད། ཡག་ཤོས་གཉིས་ཡོད་རེད། དེ་ག་རེ་ཟེར་ན་གཅིག་དེ། ཞགས་པ་འདི་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན་དྲན་པ་མཚོན་གྱི་ཡོད་རེད། ལྕགས་ཀྱུ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཤེས་བཞིན་མཚོན་གྱི་ཡོད་རེད། འདི་དྲན་པ་དང་ཤེས་བཞིན་གཉིས་མཚོན་ཡག་གི་དོན་དག་ལ་རི་མོ་འདི་གཉིས་བཟོས་ཡོད་རེད། ད་འདི་བྱེད་དུས་སྐབས་ལ། དེ་ཁོ་གཉིས་ཀྱི་ཚེ་འདས་ཀྱི་དྲན་པ་དང་ཤེས་བཞིན་ཟེར་ཡ་དེ་དྲན་པ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན་དྲན་པ་ཟེར་མཁན་དེ། ད་ང་ཚོ་ནམ་རྒྱུན་འཚོ་བའི་སྐད་ཆ་ནང་ལ་ཡོད་རེད་བ། ཁྱེད་རང་སྐད་ཆ་དེ་དྲན་པ་བརྗེད་མེད་པ་ཟེར་དུས་སྔོན་མའི་གནས་ཚུལ་མི་བརྗེད་པ་བྱེད་མཁན་དེ། གཙོ་བོ་དྲན་པ་ཟེར་ཡ་དེ་ག་རེ་ཟེར་ན་སྔོན་གྱི་གནས་ཚུལ་མི་བརྗེད་པ་བྱེད་མཁན་དེ་ལ་དྲན་པ་ཟེར་གྱི་ཡོད་རེད། ད་ད་རེས་འདི་ཁ་ཐུག་དྲན་པ་ཟེར་དེ་གཙོ་བོ་ག་འདྲ་བཞག་དགོས་རེད་ཟེར་ན། འདུག་སེ་ང་ཚོ་ཞི་གནས་མ་གཏོགས་སུ་སྒོམ་དགོས་རེད་བ། སྒོམ་གྱི་ཡོད་དུས་སྐབས་ལ་དཔེར་ན་ཞི་གནས་ཀྱི་སྒོམ་པའི་སེམས་ཀྱི་དམིགས་པ་སྔ་མ་སྔ་མ་དེ་གས་དེ་མཚམས་མ་ཆད་པ་བྱས་ནས་དམིགས་པ་ཕྱི་མ་ཕྱི་མ་ལ་མར་མཐུད་རྒྱག་མཁན་ཅིག་ཡོད་རེད་བ། གཙོ་བོ་དེ། དམིགས་པ་སྔ་མ་སྔ་མ་དེ་དམིགས་པ་ཕྱི་མ་ཕྱི་མ་ལ་མར་མཐུད་རྒྱག་མཁན་དེ་ལ་དྲན་པ་ཟེར་གྱི་ཡོད་རེད། རྡོག་རྡོག་བྱས་པ་ཡིན་ན། དྲན་པ་བརྟན་པོ་ཡོད་པ་ཡིན་ན། དྲན་པ་དེ་དཔེ་མི་སྲིད་པ་བརྟན་པོ་ཡོད་པ་ཡིན་ན། ཏིང་ངེ་འཛིན་གྱི་སེམས་ཀྱི་དམིགས་གཏད་དེ་སྔ་མའི་དམིགས་གཏད་དེ་ཕྱི་མ་ལ་མར་འཕྲོ་ཐུབ་པ་བྱེད་ཀྱི་རེད། མཐུད་ཀ་རྒྱག་ཐུབ་ཀྱི་རེད། མཐུད་ཀ་རྒྱག་ཐུབ་པ་ཡིན་ན་སེམས་ཀྱི་རྒྱུན་དེ་མ་ཆད་པ་བྱས་ནས་རྒྱུན་རིང་པོ་གནས་ཡག་ལ་ཕན་ཐོགས་ཡོད་རེད། བྱས་ཙང་དྲན་པ་ཟེར་ཡ་དེ་གི་ཁོ་བྱ་བ་དེ་རེད། འོ་ཡ། ད་ཤེས་བཞིན་གཙོ་བོ་དེ་ང་ཚོ་དེ་འདྲ་རེད་དོ། གཙོ་བོ་དེ་ང་ཚོ་ད་ལྟ་དཔེ་དེ་སེམས་དྲན་པ་ཉེར་བཞག་གི་ཏིང་ངེ་འཛིན་འདྲ་བོ་ཞིག་སྒོམ་དུས། ཁོ་དཔེ་དེ་སེམས་དམིགས་གཏད་ཀྱི་ཐོག་ལ་དཔེ་དེ་ག་རེ་ཟེར་དགོས་འདུག་ཟེར་ནས་སྐད་ཆ་གཅིག་ཡང་གནས་མ་ཐུབ་པ་བྱས་ནས་འཕྲོ་འགྲོ་བ་ཞིག་འདུག་བ། དེ་ག་རེ་ཟེར་ན་གཙོ་བོ་དེ། དམིགས་གཏད་ལ་ཡུན་ཡུན་འདྲིས་པའི་དྲན་པ་བརྟན་པོ་མེད་པའི་དེ་རྐྱེན་རེད། དམིགས་གཏད་ལ་གལ་སྲིད་ཡུན་ཡུན་འདྲིས་པ་བྱེད་པའི་དྲན་པ་དེ་བརྟན་པོ་ཡོད་པ་ཡིན་ན། ཨ་ནི་སེམས་ཀྱི་རྒྱུན་དེ་མར། འདི་འདྲ་བྱས་ནས་སྒོམ་བཞག་འདུག་འདི་རྒྱུན་དེ་མར་གཉིས་པ་ལ་མར་མཐུད་ཐུབ་པ་དང་གཉིས་པ་དེ་གསུམ་པ་ལ་མར་མཐུད་ཐུབ་དུས། ཨ་ནི་སེམས་དམིགས་གཏད་ལ་མ་ཡོང་བ་བྱས་ནས་ཕྱི་རོལ་ལ་མ་འཕྲོ་བ་བྱས་ནས་དམིགས་པ་ལ་བརྟན་པོ་གནས་ནས་མར་རྒྱུན་གང་ལ་གང་འཚམ་མར་སྲིང་ཐུབ་རེད་ད། ད་ཇི་ཙམ་གྱིས་དྲན་པའི་དེ་སྟོབས་ཆེན་པོ་ཆགས་པ་དེ་ཙམ་གྱིས། ཨ་ནི་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་ཡ་དེ་ལ་ཕན་ཐོགས་ཡོད་རེད། ཇི་ཙམ་གྱིས་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་རྒས་པ་ཡོང་ཡ་ལ་དེ་འགོག་རྐྱེན་བཟོ་གི་རེད། རྒས་པ་ཡོང་མི་ཐུབ་པ་བྱེད་ཀྱི་རེད། ཞིང་བ་ཡོང་མི་ཐུབ་པ་བྱེད་ཀྱི་རེད། ད་དེ་འདྲ་བྱས་ཏེ་དེ་ཅི་རེད་སོང་། ད་འདི་ཤེས་བཞིན་ད་དྲན་པ་འདི་ག་རེ་བྱས་ནས་ཞགས་པ་འདི་ག་རེ་བྱས་ནས་དྲན་པ་མཚོན་གྱི་རེད་ཟེར་ནས་དེ་དཔེ་སྙིང་རྗེ་པོ་ཡོད་རེད། སྤྱིར་བཏང་ང་ཚོ་འདི་རི་མོ་ནང་བྲིས་བཞག་རྒྱུ་དེ། དེ་མ་རེད། སོ་སོ་གི་ག་བྱུང་མ་བྱུང་བྲིས་བཞག་རྒྱུ་མ་རེད། རི་མོ་སོ་སོ་གི་རྣམ་རྟོག་གི་སོ་ནས་བྲིས་བཞག་རྒྱུ་རྩ་བ་ཉིད་ནས་རེད་མི་འདུག་འདི་གི་སེམས་གླང་པོ་ཆེ་དུ་སྦྱར་ནས་བྲིས་ཏེ་གཞུང་ཆེན་མོ་དུ་སོང་ན་མང་ཆེ་བ་དེ་ལ་ང་ཚོ་སེམས་དེ་གླང་པོ་ཆེ་དུ་སྦྱར་ཡོད་རེད། སེམས་ཀྱི་གླང་པོ་འདི་དཀའ་བ་ཟེར། རེད་བ། ཨ་ནི་དྲན་པའི་ཞགས་པའི་གི་ཨ་ནི་རྐང་ལ་བཏགས་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་གི་དྲན་པ་དེ་ཨ་ནི་ཞགས་པ་ལ་དཔེ་སྦྱར་ཡ། དཔེར་ན་ང་ཚོ་སེམས་ཅན་གཅིག་ཕར་ག་བ་ག་ས་ལ་མ་རྒྱུ་བ་བྱས་ནས་གནས་གཅིག་ལ་བཏགས་དགོས་ཡོད་ན་དེ་ཐག་པ་འདྲ་བོ་གཅིག་བཏགས་དགོས་རེད་བ། ཅེས་དེ་འདྲ་ཡིན་ཙང་དྲན་པ་དེ་གི་ཁོ་སེམས་དེ་ཕྱི་རོལ་ལ་འཕྲོ་མ་གཏོང་བ་བྱས་ནས་དམིགས་པ་གཅིག་ལ་ཕར་བརྟན་པོ་གནས་ཡ་དེ་སུས་བཟོ་གི་རེད་ཟེར་ན། དྲན་པས་བཟོ་གི་ཡོད་པ་ཡིན་ཙང་ནས་ཨ་ནི་དྲན་པ་དེ་ག་རེ་བཟོ་གི་རེད། ཞགས་པ་དེ་དྲན་པའི་ཚད་དེ་ཆགས་བསྡད་ཡོད་རེད། ཏག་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 དེ་རེད་དོ། ཨ་ནི་ཤེས་བཞིན་ཚད་དེ་ཤེས་བཞིན་དེ་ཤེས་བཞིན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི། ད་ལྟ་ཏིང་ངེ་འཛིན་སྒོམ་པའི་གནས་སྐབས་དེ་མི་མཐུན་ཕྱོགས་ཀྱི་ཨ་ནི་གེགས་བར་དུ་གཞན་དབང་འཇུག་མི་འཇུག་བྱ་ར་བྱེད་མཁན་དེ། འཇུག་མི་འཇུག་དུ་བརྟག་དཔྱད་བཏང་མཁན་ཅིག་ཡོད་རེད་བ། ཏིང་ངེ་འཛིན་སྒོམ་བཞིན་པའི་གནས་སྐབས་དེ་ལ་ཨ་ནི་མི་མཐུན་ཕྱོགས་འཇུག་གི་འདུག་འཇུག་གི་མི་འདུག་ཟེར་ནས་དུ་བརྟག་དཔྱད་བཏང་མཁན་དེ་ལ་གཙོ་བོ་ག་རེ་ཟེར་དགོས་ཟེར་ན་ཤེས་བཞིན་ཟེར་དགོས་རེད། དེའི་ཚིག་དེ་ད་འདི་ནང་ལག་པ་ནང་གཅིག་བྲིས་འདུག་བ། འདི་འོ་དེ། འདི་དངོས་གནས་བྱས་ན་མིང་ལྕགས་ཀྱུ་ཟེར་དགོས་རེད། འདི་ལྕགས་ཀྱུ་གསུངས་འདྲ་བ་དེ་རེད། ང་ཚོ་དྲན་པ་ཉེར་བཞག་སྒོམ་དུས་ཙ་ནས། ཏོག་ཙམ་བྱས་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་བྱས་ནས་དྲན་པ་ཉེར་བཞག་སྒོམ་དུས་ཙ་ནས་ཆ་རྐྱེན་ཚང་དགོས་ཡ་དེ་གཉིས་ཡོད་རེད་བ། གཉིས་ཀྱི་གཅིག་དེ་ག་རེ་ཟེར་ན། ཤེས་བཞིན་དེ་རེད། ཤེས་བཞིན་ཟེར་དུས་སྐབས་ལ། སེམས་དམིགས་གཏད་ཀྱི་ཐོག་ལ་སྒོམ་བཞིན་པའི་གནས་སྐབས་དེ་ལ། མི་མཐུན་ཕྱོགས་འཇུག་གི་འདུག་གས་འཇུག་གི་མི་འདུག་གས་ཟེར་བསམ་བློ་དེ་ལྟར་སླེབས་ཀྱི་མ་རེད། ཡིན་ན་ཡང་། སྒོམ་སྒྲུབ་མ་བྱས་པའི་སྔོན་དེ་ལ་ཁོ་རང་གིས་ཀུན་སློང་ག་འདྲས་བཅོས་དགོས་རེད་ཟེར་ན། གལ་སྲིད། གཞན་དབང་དང་གེགས་བར་ཟེར་མཁན་དེ་བྱུང་སོང་ན་ད་ངས་དཔེ་ཏག་ཏག་ཟིན་ཐུབ་པ་བྱེད་དགོས་སོ་སོ་འདྲ་པོ་ཅིག་སྔོན་འགྲོ་ཀུན་སློང་དེ་ཡོད་པ་ཡིན་ན། ཨ་ནི་དངོས་གཞི་ཕ་གིའི་སྐབས་སུ་སྒོམ་སྒྲུབ་བྱེད་དུས་ཁོ་རང་དམིགས་པ་དེ་ཕ་གིའི་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་ཅིག་དེ་རང་མ་གཏོགས་ཡོད་མ་རེད་དེ། དེ་དུས་ཙ་ནས་གེགས་བར་འདྲ་པོ་ཅིག་ཅུང་ཙམ་ཅིག་སླེབས་སོང་ན་ལམ་སང་ཁོས་ཟིན་ཐུབ་ཀྱི་རེད། དེ་རེད། ང་ཚོ་དེ་འདྲས་ཡོང་གི་ཡོད་རེད། ཀུན་སློང་གི་ཐོག་ནས། རེད་བ། དཔེར་ན་འདི་ནང་ལ་ང་ཚོ་དེ་མི་30་ཅིག་ཡོད་རེད་བ། དང་པོ་ཀུན་སློང་དེ་ལ་ངས་མི་གཅིག་སླེབས་སོང་ན་འདི་བཏང་གི་མེད་ཟེར་ཡག་གི་བསམ་བློ་དེ་ཀུན་སློང་དེ་ཡོད་ན། ཨ་ནི་ཁོས་འདུག་སེ་སྐོར་ལྟ་དུས་སྐབས་ལ་ཁོ་སླེབས་སོང་ན་ལམ་སང་ཟིན་ཐུབ་ཀྱི་རེད་བ། སྔོན་ལ་ཀུན་སློང་དེ་མེད་པ་ཡིན་ན་དེ་ཡོང་ཐུབ་ཀྱི་མ་རེད། མ་གཏོགས་སྒོམ་སྒྲུབ་བྱེད་བཞིན་པའི་གནས་སྐབས་དེ་ལ་ཨ་ནི་གཞན་དབང་དང་གེགས་བར་ཡོང་གི་འདུག་ཡ་ཡོང་གི་མི་འདུག་ཡ་ཟེར་བསམ་བློ་གཉིས་པ་གཅིག་སླེབས་སྟངས་ཡོད་མ་རེད། ད་ཁ་སང་ང་ཚོ་སློབ་ཚན་ནང་ལ་འགྲོ་ཡོད་རེད། ཨ་ནི། སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་མ་གནས་པ་བྱས་ནས་ཕྱི་རོལ་ལ་འཕྲོ་མཁན་དེ་ལ་གཉིས་ཡོད་རེད། གཅིག་དེ་རྣམ་གཡེང་ཆགས་བསྡད་ཡོད་རེད། གཞན་པ་གཅིག་དེ་གེགས་བར་རེད། ད་རྣམ་གཡེང་དང་གེགས་བར་ག་བ་ཡིན་ན་ཡང་སེམས་ཕྱི་རོལ་ལ་འཕྲོ་ཡ་དེ་ག་བ་ལ་འཕྲོ་དགོས་རེད་ཟེར་ན། ང་ཚོ་འདོད་ཡོན་ལྔ་ལ་མ་གཏོགས་འཕྲོ་ས་ཕལ་ཆེར་ཡོད་མ་རེད། ཕལ་ཆེ་བ་དེ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་འཕྲོ་དགོས་རེད། དེ་ང་ཚོ་སོ་སོ་མྱོང་བའི་ཐོག་ནས་ཤེས་ཐུབ་པ་རེད། དེ་འདྲ་ཡིན་ཙང་ནི་དེའི་འཕྲོ་ཡུལ་དེ་ངོས་འཛིན་བྱེད་ཡ་གི་དོན་དག་ལ། འཕྲོ་ཡུལ་དེ་ངོས་འཛིན་བྱེད་ཡ་དོན་དག་ལ་དེ་མེ་ལོང་ཞིག་འདུག་བ། དེ་གཟུགས་ཀྱི་མཚན་རྟེན་ཆགས་བསྡད་རེད། འདི་སེམས་ནས་སྦུག་སྦུག་ཞིག་འདུག་བ། དུ་འདུག་ཡ། སྒྲ། འོ་དེ་སྒྲ་ཡི་མཚན་རྟེན་དེ་ཆགས་བསྡད་རེད། འདི་དོང་ག་ནང་ལ་ཡོད་བསྡད་པ་དེ་དྲི་མ་རེད། དྲི་མ། སྤོས་བདུག་ཡ་འདྲ་བོ་ཅིག་བདུག་སྤོས་འདྲ་བོ་ཅིག་དྲི་མ་ཁ་ཡ་ཅིག་གི་མཚན་རྟེན་ཆགས་བསྡད་རེད། འདི་དངོས་གནས་བྱས་ན་ཤིང་ཏོག་ཆགས་བསྡད་རེད། ཟ་ཡག་གི་ཤིང་ཏོག་རོ་རེད། འདི་ཆེ་འདི་ཏེས་ཐུང་ད། འདི་གོན་ཡག་དུག་ལོག་རེད། འདི་གོན་ཡག་དུག་ལོག་ཡོད་དེ་རེག་བྱ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ནི། ཏིང་ངེ་འཛིན་སེམས་དམིགས་གཏད་ཐོག་ལ་གནས་དུས་ཙང་ནི་གནས་མ་བཅུག་པ་བྱས་ནས་ཕྱི་རོལ་ལ་འཕྲོ་ས་དེ་གེགས་བར་ཕྱི་རོལ་ལ་འཕྲོ་བ་ཡིན་ན་འདྲ། རྣམ་གཡེང་ཕྱི་རོལ་ལ་འཕྲོ་བ་ཡིན་ན་འདྲ། ཕྱི་རོལ་ལ་འཕྲོ་ས་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་གང་རུང་གཅིག་ལ་འཕྲོ་གི་རེད། ང་ཚོ་དེ་དཔེ་ད་ང་རང་ཚོ་མྱོང་བའི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། ད་འདི་རེད་སོང་ཨ། ད་ཞུ་ཡ་གཅིག་ག་རེ་ཡོད་རེད་ཟེར་ན། འདི་རེད། འདི་མཐོང་གི་འདུག་ཁོས་འདི་སྒོམ་སྒྲུབ་བྱེད་མཁན་གང་ཟག་འདི་གི་འདི་ཞགས་པ་འདི་འདི་ཐག་པ་འདི་རླུང་ཆས་ལ་འདུག་སེ་འཁེལ་འདུག་བ། འཁེལ་ཡོད་ངེས་ཅི། འདི་ག་རེ་རེད་ཟེར་ན། ད་འདི་དཔེ་དེ་འགྲེལ་པ་གཏིང་ཟབ་མོ་ཡོད་རེད། ག་རེ་ཟེར་ན། འདི་སེམས་གནས་བཞི་པ་སེམས་གནས་གསུམ་པ་ཆགས་བསྡད་ཡོད་རེད་བ། ནོར་གཉིས་ལ་སེམས་འཇུག་པ་རྒྱུན་དུ་འཇུག་པ་གླན་ཏེ་འཇུག་པ། སེམས་གནས་གསུམ་པའི་གནས་སྐབས་དེ་ལ་དྲན་པའི་སྟོབས་སྐྱེ་དགོས་རེད། དྲན་པའི་སྟོབས་དེ་སེམས་གནས་གསུམ་པའི་གནས་སྐབས་ལ་མ་གཏོགས་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི། འདི་ལྟ་སྟེ་སེམས་གནས་དང་པོ་དང་གཉིས་པའི་གནས་སྐབས་དེ་ལ་ཞགས་པ་དེ་རླུང་ཆས་ལ་ཟིན་ཐུབ་ཡོད་མ་རེད། ཁོ་ཐེབས་ཡོད་མ་རེད། འདི་ཁ་ཐུག་ཐེབས་འདུག་བ། འདི་མཐོང་གི་འདུག་འདུག་སེ་དེ། ཞགས་པ་དེ་ཐེབས་འདུག་བ། འོ་དེ་ཞགས་པ་དེ་ཐེབས་ཡ་དེ་ག་རེ་ཟེར་ན་ནི། སོ་སོ་གི་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ཁོ་དྲན་པའི་སྟོབས་དེ་ཤུགས་ཆེན་པོ་སྐྱེས་པའི་གི་མཚན་རྟེན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཨ། ཨ་ནི། ད་སེམས་གནས་གསུམ་པའི་གནས་སྐབས་དེ་ལ་དྲན་པའི་སྟོབས་སྐྱེ། སེམས་གནས་བཞི་པའི་གནས་སྐབས་དེ་ལ་དྲན་པའི་སྟོབས་རྫོགས་ཀྱི་རེད། དྲན་པའི་སྟོབས་རྫོགས་སོང་ན། ད་ང་ཚོ་རི་མོ་ནང་ལ། སྤྱིར་བཏང་གེགས་བར་དེ་ལ་ཁོ་ཕྲ་རགས་གཉིས་ཡོད་རེད། གཞན་དབང་ལ་ཕྲ་རགས་གཉིས་ཡོད་རེད། དེའི་མཚན་རྟེན་ལོགས་ཀ་ལོགས་ཀ་ཡོད་མ་རེད། གཅིག་མ་གཏོགས། དངོས་གནས་བྱས་པ་ཡིན་ན་སེམས་གནས་གསུམ་པའི་གནས་སྐབས་དེ་ལ་འདུག་སེ་བྱས་ནས་དྲན་པའི་སྟོབས་སྐྱེས་ནས། སེམས་གནས་བཞི་པའི་གནས་སྐབས་དེ་ལ་དྲན་པའི་སྟོབས་རྫོགས་འོང་དུས་སྐབས་ལ་གེགས་བར་རགས་པ་ལྡོག་འགྲོ་རེད། དེ་དེ། གེགས་བར་རགས་པ་དེ་ལྡོག་འགྲོ་རེད། ད་སེམས་གནས་ལྔ་པ་གི་ཐུག་སོང་ཨ། དེ་ལྔ་པ་གི་ཐུག་དུས་ཁོས་ལག་པ་གཡོན་པ་ནང་ཁུར་ཡོང་ཡ་དེ་ལྕགས་ཀྱུ་ཡིན་པ། དེ་ཤེས་བཞིན་མཚན་རྟེན་ཆགས་འདུག་ར། ཤེས་བཞིན་དེ་གླང་པོ་ཆེ་གི་སྣ་ཁུང་སྒོ་ལ་འཁེལ་ཡ་འདུག་དེ་འཁེལ་ཡ་དེ་ཤེས་བཞིན་གྱི་སྟོབས་སྐྱེས་པ་མཚོན་གྱི་ཡོད་རེད་དེ། སེམས་གནས་ལྔ་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་སྐྱེས། སེམས་གནས་དྲུག་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་རྫོགས་ནས་ད་གཞན་དབང་ཡང་རགས་པ་སྤོང་འགྲོ་གི་རེད། གཞན་དབང་རགས་པ། ད་འདིར་སླེབས་འོང་དུས་སྐབས་ལ་ཨ་ནི་ག་རེ་ཡོད་མ་རེད། མི་འདུག་བ། དེ་ག་རེ་ཟ་དེ། དེ་རི་མོ་དེ་མེད་མཁན་ཆགས་ཚར་འདུག་བ། གཞན་དབང་རགས་པ་དེ་ལྡོག་ཚར་ད་འདི་དེ། ཨ་ནི་ད་སེམས་གནས་ག་རེ་ཟེར་དགོས་རེད། ལྔ་པའི་གནས་སྐབས་དེ་ལ་དེ་ནི་པའི་དྲན་པའི་སྟོབས་འདི་དེ་རྫོགས་ཚར། སེམས་གནས་བཞི་པའི་གནས་སྐབས་རྫོགས་ཚར། སེམས་གནས་ལྔ་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་སྐྱེ་གི་ཡོད་དེ། ད་དེ་སྤྲེའུ་དེ་ཁོ་ག་རེ་ཟེར་དགོས་རེད་དེ། རླུང་ཆས་ཀྱི་འོག་ལ་མར་སླེབས་དགོས་ཡ་ག་རེ་ཟེར་ན། ད་ཁོ་དངོས་གནས་བྱས་ན་ད་གིན་འདི་བ་ཡིན་ན་རླུང་ཆས་སྔོན་ལ་འདུག་བ། གེགས་བར་དེ་གི་སེམས་ཀྱི་སྔོན་ལ་འགྲོ་ནས་སེམས་དེ་གེགས་བར་དེ་ཁྲིད་ནས་འགྲོ་གི་ཡོད་རེད་བ། ག་བ་ག་ས་ལ། ད་སེམས་གནས་ག་རེ་ཟེར་དགོས་རེད། ལྔ་པའི་གནས་སྐབས་དེ་ལ། སྤྲེའུ་དེ་སྒང་ལ་མ་བྲོས་པ་ཅིག་འོག་ལ་མར་བྲོས་དེ་ད་ཁོས་ཀྱི་སེམས་ལ་སྟངས་འཛིན་ཞེ་དྲག་བྱེད་ཐུབ་ཀྱི་མ་རེད། སྒལ་པ་དེ་གི་སེམས་ཕྱི་རོལ་ལ་ཞེ་དྲག་ཁྲིད་མི་ཐུབ་པ་ཡིན་ཙང་ནི། ཡིན་ན་ཡང་ད་དུང་ཤུགས་རྐྱེན་འདྲ་བོ་ཏོག་ཙམ་ལྷག་ཡོད་པ་ཡིན་ཙང་ནི་སེམས་གནས་ལྔ་པ་དང་དྲུག་པའི་གནས་སྐབས་དེ་ལ་ཏོག་ཙམ་ཤུགས་རྐྱེན་ལྷག་ཡོད་པ་ཡིན་ཙང་འོག་ལ་མར་ཁྲིད་དགོས་པ་དེ་རེད། ད་སེམས་གནས་ཏོག་ཙམ་ཅིག་ནི་འདི་དྲུག་པ་རེད། འདི་བདུན་པ་རེད་བ། ད་དྲན་ཤེས་བཞིན་གྱི་སྟོབས་འདི་འདི་མན་ཆད་རྫོགས་ཚར་རེད། ད་འདིའི་ལས་འོང་འདི་སྐབས་ལ་བརྩོན་འགྲུས་ཀྱི་སྟོབས་བྱེད་དགོས་རེད། བརྩོན་འགྲུས་ཀྱི་སྟོབས་བྱེད་ནི་སེམས་གནས་བདུན་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་བྱེད་ནི་འདི་དུས་བརྩོན་འགྲུས་ཀྱི་སྟོབས་རྫོགས་དགོས་རེད། ད་སྟོབས་རྫོགས་འདི་སྐབས་ལ་ག་རེ་ཟེར་དགོས་རེད། དེ་ནག་པོ་དེ་གླང་པོ་ཆེ་གི་གཞུག་གུ་ཏོག་ཙམ་མ་གཏོགས་ནག་པོ་ལྷག་ཡོད་མ་རེད་ད། གཞུག་གུ་ཏོག་ཙམ་མ་གཏོགས་ནག་པོ་ལྷག་ཡོད་མ་རེད། ཏོག་ཙམ་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་ཙང་ནི་ཁོ་འདི་དུས་ད་བྱིང་རྒོད་ཕྲ་རགས་བཞི་པོ་ཡོངས་སུ་རྫོགས་པ་འདི་དུས་ལྡོག་འགྲོ་རེད། བྱིང་བ་དང་རྒོད་པ་ཏིང་ངེ་འཛིན་གྱི་སེམས་དམིགས་གཏད་ལ་གནས་ཆ་གནས་ཡ་ལ་བར་དུ་གཅོད་པའི་བྱིང་རྒོད་ཕྲ་རགས་བཞི་པོ་དེ་ད་དེ་ནི་སྐྱོན་ག་ཚོད་ད་སྐྱོན་འདྲ་པོ་དེ་སོ་མ་ཐོག་གི་ཆགས་འགྲོ་རེད་ད། སྐྱོན་སོ་མ་ཐོག་གི་ཆགས་འགྲོ། སོ་སོ་གི་དྲན་པ་དང་ཤེས་བཞིན་དེ་ཕ་གི་ཏག་ཏག་སེམས་དམིགས་གཏད་ཀྱི་ཐོག་ལ་ཏོག་ཙམ་བྱས་ནས་ཤུགས་ཆེན་པོ་ཟིན་པ་ཡིན་ན། འོ་དེ་ཡིན་དུས་ཙང་ནི། དེའི་ཚེ་དེ་ད་འདི་ནི་ཚང་མ་གཙང་མ་ཆགས་འདུག་ཨ། ད་འདིའི་གནས་སྐབས་དེ་ལ་ཁོ་ནི་བརྩོན་འགྲུས་ཀྱི་སྟོབས་སྐྱེ་གི་ཡོད་དུས་སྐབས་ལ་ད། དེ་ད་ལྟ་སྒལ་པ་དེ། སྒལ་པ་དེ་དཔེ་དུ་དགེ་སློང་གི་འོག་ལ་མར། སྒོམ་རྒྱག་མཁན་གང་ཟག་དེ་གི་འཇིགས་སྐུལ་མར་བཞག་དགོས་ཡ་དེ་ད་ཁོ་ལ་ཤུགས་རྐྱེན་སོ་མ་ཐོག་བྱས། འཇིགས་སྐུལ་མར་ལྷག་དེ་ངས་དེ་ཤུགས་རྐྱེན་གལ་ཆེ་ཐུབ་ཀྱི་མ་རེད། འོ་དེ་མཚོན་དགོས་པ་རེད། མཚོན་ཡ་དེ། ཁོ་གཉིས་ཀྱི། ད་འོ་ན་དེ་འདྲ་ཡིན་ན། ད་སེམས་གནས་བརྒྱད་པ་འགོ་ཏོག་ཙམ་སླེབས་ཡོང་དུས་སྐབས་ལ། འདིའི་གནས་སྐབས་དེ་ལ་དཔེ་དེ་བྱིང་རྒོད་ཕྲ་རགས་ཚང་མ་ལྡོག་ཚར་བ། ལྡོག་ཚར་ཡོད་རེད། འདི་དང་སེམས་གནས་དགུ་པའི་བར་ལ་ཁྱད་པར་ག་རེ། འདི་ད་དུང་ཞི་གནས་ཐོབ་ཡོད་མ་རེད། འདི་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། ད་འདིའི་ཁྱད་པར་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་ལས་ཀྱང་འདི་དེ་སེམས་ཀྱི་གནས་ཆ་ཏོག་ཙམ་བརྟན་པ་ཡོད་རེད། ཇེ་བརྟན་ཡོད་རེད། དེ་ཁྱད་པར་གཅིག་རེད། ཁྱད་པར་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སེམས་གནས་བརྒྱད་པའི་གནས་སྐབས་དེ་ལ། དགེ་སློང་རང་གང་ཟག་རང་ཉིད་ཀྱི་ཕ་གི་ག་རེ་ཟེར་བ་རེད། བྱིང་རྒོད་མི་འབྱུང་བའི་ཆེད་དུ་དྲན་པ་དང་ཤེས་བཞིན་གྱི་རྩོལ་བ་བསྟེན་པ་ཡིན་ན། དྲན་ཤེས་ཤུགས་ཆེན་པོ་སྲུང་བ་ཡིན་ན། བྱིང་རྒོད་ཀྱི་སྐྱོན་ཚུར་ནས་བཟོ་ཐུབ་ཀྱི་མ་རེད། བྱིང་རྒོད་ཀྱི་སྐྱོན་བཟོ་ཐུབ་ཀྱི་མ་རེད་ཟེར་བ། ད་སེམས་གནས་དགུ་པ་ཆགས་འོང་དུས། འབད་མེད་ལྷུན་གྲུབ་ཏུ་འཇུག་པ་ཆགས་འདུག་ད་ཁོ། སེམས་དམིགས་གཏད་ཀྱི་ཐོག་ལ་བཞག་དུས་སྐབས་ལ་ཡང་འབད་རྩོལ་བྱེད་དགོས་མ་རེད། ཁོ་ང་ཚོ་ག་རེ་ཟེར་དགོས་རེད་ད། སེམས་དམིགས་གཏད་ཀྱི་ཐོག་ལ་བཞག་དུས་སྐབས་ལ་འབད་རྩོལ་བྱེད་དགོས་མ་རེད། དཔེར་ན་ང་རང་ཚོ་གཅིག་ལ་ཆགས་པ་དང་སྡང་གཅིག་ལ་འབད་རྩོལ་བྱེད་དགོས་ཡ་མི་འདུག་ཁོ་རང་བཞིན་གྱིས་སྐྱེ་ཡོང་གི་འདུག་དེ་ནང་བཞིན་བྱས་ནས། སེམས་གནས་དགུ་པའི་གི་སེམས་གནས་དགུ་པ་འདི་རེད་ད། སེམས་གནས་དགུ་པའི་གནས་སྐབས་དེ་ལ་སླེབས་འོང་དུས་སྐབས་ལ་ཨ་ནི་ཁོ། སེམས་པའི་རང་གི་ངང་གིས་དམིགས་གཏད་ཀྱི་ཐོག་ལ་འཇུག་གི་རེད། རང་གི་ངང་གིས་དམིགས་གཏད་ཀྱི་ཐོག་ལ་འཇུག་གི་རེད། དེ། བྱིང་བ་དང་རྒོད་པ་མི་འབྱུང་བའི་ཐབས་ལ་ག་རེ་བྱེད་དགོས་མ་རེད་ཟེར་ན། འབད་རྩོལ་འདྲ་པོ་རྩ་ནས་མ་བྱས་པ་ཡིན་ན་ཡང་ཁོ་སེམས་དམིགས་གཏད་ཀྱི་ཐོག་ལ་རང་གི་ངང་གིས་འཇུག་གི་ཡོད་པ་དེ་མཚོན་ཡག་གི་དོན་དག་ལ་དེ། གླང་པོ་ཆེ་དེ་དགེ་སློང་གི་འཁྲིས་དེར་མར་ཉལ་བསྡད་མཁན་དེ་མཚོན་འདུག་ཨ། ད་འདུག་སེ་འདུག་ཨ། ད་འདི་དུས་ཞི་གནས་དངོས་གནས་ཐོབ་པ་རེད་ད། ཞི་གནས་དངོས་གནས་ཐོབ་པ་རེད། ཨ་ནི། དགེ་སློང་དེ་ག་རེ་ཟེར་གླང་ཆེན་གྱི་སྒང་ལ་འཇལ་ཡ་དེ། ད་འདི་དུས་གཉིས་ཡོན་ཏན་ཆེན་པོ་གཉིས་ཐོབ་རྒྱུ་རེད། གཅིག་དེ་ལུས་ཤིན་སྦྱངས་དང་། སེམས་ཤིན་སྦྱངས་གཉིས་ཐོབ་ཀྱི་རེད་བ། ལུས་ཤིན་སྦྱངས་ཀྱི་ཨ་ནི་ཚད་དེ་དེ་དེར། དགེ་སློང་ནམ་མཁའ་ལ་འཕུར་བསྡད་མཁན་དེ། ལུས་ཤིན་སྦྱངས་ཀྱི་ཚད་དེ་ཆགས་བསྡད་ཡོད་རེད། སེམས་ཀྱི་སྒང་ལ་དགེ་སློང་བཞུགས་བསྡད་མཁན་དེ་ད་ག་རེ་ཟེར་དགོས་རེད། སེམས་ཤིན་སྦྱངས་ཀྱི་ཚད་དེ་ཆགས་བསྡད་ཡོད་རེད། ད་འདི་དུས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅིག་ཐོབ་པ་ཡིན་ཙང་ནི་ད་འདི་དུས་ཞི་གནས་ཐོབ་པ་རེད། ང་རང་ཚོ་ཨ་ནི་ལུས་ཤིན་སྦྱངས་ཐོབ་ཡོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན་དཔེ་ད། ད་ཏིང་ངེ་འཛིན་གྱི་གནས་ཚད་ཡང་མཐོན་པོ་སླེབས་ཡོང་དུས་སྐབས་ལ། ལུས་ཀྱི་ཆ་ཤས་ཀྱི་ནང་ལ་ཡོད་པའི་རྩ་ལ་འགྱུར་བ་འགྲོ་གི་ཡོད་རེད། རྩ་ལ་འགྱུར་བ་འགྲོ་བའི་དབང་གིས་རྩ་སྦུག་གི་ནང་ལ་རླུང་རྒྱུ་གི་རེད། རྩ་སྦུག་ནང་རླུང་རྒྱུ་བའི་སྟབས་ཀྱིས་དཔེ་དེ་ལུས་ཧ་ཅང་གི་ཡང་པོ་ཆགས་ཀྱི་རེད། དཔེར་ན་སྔོན་མ་ཡི་གེ་རྡ་རམ་ས་ལ་བཞུགས་མཁན། ད་ད་ལྟ་དགོངས་པ་རྫོགས་ཡོད་རེད་མ་གཏོགས་རྡ་རམ་ས་ལ་བཞུགས་མཁན་གྱི་དགེ་སློང་གཅིག་ཁོ་རང་ཕ་གིའི་ཡི་གེ་རྡ་རམ་ས་ལ་རི་སྒང་ལ་ཞབས་ཕྱི་མང་པོ་ཞུས་ཡོད་རེད་བ། འོ་དེ་ནང་ནས་དགེ་སློང་གཅིག་ཁོ་རང་ཡོངས་གྲགས་བྱས་པ་ཡིན་ན་ཚད་འདི་ག་ཙམ་སླེབས་ཡོད་རེད་ཟེར་གྱི་ཡོད་རེད། ད་དུང་འདི་ལ་སླེབས་མེད་པའི་སྐད་ཆ་རེད་དེ། ང་ཚོ་ཧ་གོ་ཐུབ་ཀྱི་མ་རེད། ད་དོན་སྙིང་ལ། སེམས་གནས་དགུ་པ་ཐོབ་ཡོད་རེད་གསུང་གི་ཡོད་རེད། ཁོང་ཨ་ནི། རྡ་རམ་ས་ལ་ཞབས་ཕྱི་ཞུ་ས་རི་སྐོར་མ་ཟླ་ཤས་འོག་ལ་མར་བབས་དུས་སྐབས་ལ། གོང་ལ་ཡང་འགྲོ་དུས་སྐབས་ལ་ཁོ་རང་སྐར་མ་20་མ་གཏོགས་འགོར་གྱི་མ་རེད་ཟེར་སྐད་ཆ་ཡོད་རེད་ད། ང་ཚོ་མི་གཞན་པ་ཞིག་འགྲོ་དགོས་ན་ཆུ་ཚོད་2་ཙམ་འགྲོ་དགོས་ས་གི་ལམ་ཁ་དེ་ལ། ཁོ་དེ་འདྲས་ཞིག་མ་གཏོགས་འགོར་གྱི་མ་རེད་ཟེར་དུས་སྐབས་ལ། ཏིང་ངེ་འཛིན་གྱི་སེམས་ཀྱི་གནས་ཚད་ཡང་མཐོན་པོ་སླེབས་ཡོང་དུས་སྐབས་ལ་ལུས་པོ་རང་བཞིན་གྱིས་ཡང་པོ་ཆགས་དེ་འདྲས་ཡོད་རེད། དེ་འདྲས་ཡིན་ཙང་ནི་ལུས་ཤིན་སྦྱངས་ངོ་མ་དེ་འདི་དུས་ཐོབ་ཀྱི་ཡོད་རེད། དེ་ཚེ་འདས་དེ། ལུས་པོ་ཡང་པོ་ཞེ་པོ་ཅིག་ཆགས་ཡག་གི་ཚེ་འདས་དེ་འདིར་ད་མ་གཏོགས་ཞི་གནས་ཐོབ་སོང་ན་ཡང་དགེ་སློང་འདི་འཕུར་ཐུབ་པའི་ངེས་པ་ཡོད་མ་རེད། ད་ཞི་གནས་ཐོབ་ཚར་བ། ཞི་གནས་ཐོབ་ཚར་མཁན་གྱི་གང་ཟག་དེ་གིས་ལྷག་མཐོང་སྒོམ་དགོས་རེད། གཞི་ནས་ལྷག་མཐོང་སྒོམ་དགོས་ཡག་གི་ཆེད་དུ། རླུང་ཆེན་མང་ཞིག་ཡོང་བྱུང་དང་ག་རེ་བྱེད་རང་ཡོད་རེད་དེ། ཞི་གནས་ཐོབ་ཚར་བའི་རྗེས་ལ་ལྷག་མཐོང་ཡོང་རྒྱུ་བསྐྱར་དུ་སྒོམ་དགོས་དུས་སྐབས་ལ། དེ་མཚོན་ཡག་གི་དོན་དག་ལ་ཨ་ནི། ལྷག་མཐོང་སྒོམ་པ་པའི་རྟེན་གྱི་གང་ཟག་དེ་འདི་བྱེད་རོགས། ལྷག་མཐོང་སྒོམ་བྱེད་ཀྱི་སེམས་འདི་བྱེད། ཁོ་གཉིས་ཐོབ་པའི་གོ་རིམ་ངེས་པ་རེད་བ། དེ་གཅིག་བྱས། ད་སྒོམ་དུས་ཙམ་ནས་ཨ་ནི་ཁོ་ལྷག་མཐོང་སྒོམ་པ་དང་ཞི་ལྷག་ཟུང་འབྲེལ་གཅིག་པ་རེད། ཟུང་འབྲེལ་འཚོལ་ཡག་གི་དོན་དག་ལ་དེའི་གོང་ལ་འཇའ་རི་མོ་གཉིས་མཉམ་དུ་སྦྱར་དགོས་ཡ་དེ། འདི་བྱས། ཨ་ནི་ཞི་ལྷག་གཉིས་པོ་དེ་ཕྱི་ནང་ཐུན་མོང་བ་རེད། ད་ནང་པའི་ལམ་ཁ་ལ་འགྲོ་མཁན་ཡིན་ན་འདྲ། དཔེར་ན་མུ་སྟེགས་པ་དེ་ཚོ་ཡིན་ན་ཁོ་གཟུགས་གཟུགས་མེད་ལ་སྐྱེ་བ་ལེན་པའི་དོན་དག་ལ་སྒོམ་པ་ཡིན་ན་ཡང་། ཨ་ནི་འདི་ནི་དེ་བར་དུ་གཅིག་པ་རེད། གཅིག་པ་རེད་བ། ད་འདིར་སླེབས་ཚར་བའི་རྗེས་ལ་ལམ་ཁ་གཉིས་ཡོད་རེད། གཅིག་དེ་འཇིག་རྟེན་པའི་ལམ་ལ་འགྲོ་གི་རེད། ཁོ་རང་གཟུགས་གཟུགས་མེད་ལ་སྐྱེ་བ་ལེན་ནས་ཡང་འགྲོ་གི་རེད། མུ་སྟེགས་པ་དེ་ཚོ། ནང་པ་ཡིན་ན་འདི་གཉིས་ཐོབ་ཚར་བའི་རྗེས་ལ་ད་ཐར་ལམ་ལ་འགྲོ་གི་རེད། འདི་ཐར་པའི་ལམ་ཁ་ལ་འགྲོ་ས་གཅིག་དང་། ཨ་ནི་ལམ་ཁ་གཞན་པ་དེ་ག་རེ་ཟེར་ན་ང་ཚོ་གཟུགས་གཟུགས་མེད་ལྷ་ཡུལ་འདྲ་བོ་དེ་འདྲའི་སྐྱེ་བ་ལེན་ཡང་རྐྱང་རྐྱང་མ་སོང་ན་མི་འཁོར་མཁན་ཡིན་ན། ཡང་ལམ་ཁ་འདི་གཉིས་ཀ་འདི་བར་དུ་གཅིག་པ་རེད། གཟུགས་གཟུགས་མེད་ལ་སྐྱེ་བ་ལེན་པ་ནི་འདི་ནས་འདི་བར་དུ་ཚང་མ་གཅིག་པ་རེད། འདི་སླེབས་དུས་ད་འདི་གི་དེ་བེད་སྤྱོད་བཏང་ས་དེ། ཐར་པའི་ལམ་ལ་བེད་སྤྱོད་བཏང་གཅིག་གཟུགས་གཟུགས་མེད་ལ་སྐྱེ་བ་ལེན་པའི་དོན་དུ་བེད་སྤྱོད་བཏང་གཅིག་གཉིས་ཡོད་དུས་སྐབས་ལ་ལམ་ཁ་གཉིས་སུ་རེད། དེ་འདྲ་སོང་ཨ། ད་ཞེ་དྲག་ལྷག་མ་སོང་། ད་འདི་མེད་བྱེད་དོ་ཨ། འདི་གཙོ་བོ་དེ་བརྩོན་འགྲུས་ཚོད་དེ་ཆགས་འདུག་བརྩོན་འགྲུས། ད་ལས་དང་པོ་ཡི་གནས་སྐབས་དེ་ལ་བརྩོན་འགྲུས་ཤུགས་དྲག་པོ་བཙོག་དགོས། དངོས་གནས་བྱས་ན་མེ་འདི་ཆེན་པོ་བྱས། འདི་དེ་ལས་ཏོག་ཙམ་ཆུང་བ་བྱས། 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 འདི་དེ་ལས་ཏོག་ཙམ་ཆུང་བ་བྱས་དགོས་རེད། ད་འདི་རི་མོ་དེ་རུ་འདི་གཉིས་འདི་ཆེ་བའི་བཟོ་འདྲ་ཞིག་བཏང་བ་དེ་མ་རེད། དང་པོ་འབད་རྩོལ་དྲག་པོ་དགོས་རེད། དེ་ནས་འབད་རྩོལ་ཏོག་ཙམ་ཆུང་རུ་བཏང་། དེ་ནས་ཆུང་རུ་བཏང་། དེ་ནས་ཆུང་རུ་འགྲོ་གི་རེད། དེ་ནས་ཆུང་རུ་འགྲོ་གི་རེད། ད་འདི་ནས་ཡང་འབད་རྩོལ་མི་དགོས་པ་འདྲ་བོ་ཞིག་རེད། ད་འདི་འདི་བ་ལས་དེ་ཡོད་མ་རེད། ད་འདི་ལ་ཡིན་གཅིག་མིན་གཅིག་མེ་དགོས་ཡ་ག་རེ་ཟེར་ན། ལྷག་མཐོང་གཞི་ནས་གསར་པ་དགོས་དུས་སྐབས་ལ་ཡང་ཅུང་འབད་རྩོལ་དྲག་པོ་ཅིག་མང་བྱེད་དགོས་པའི་སྐད་ཆ་རེད། ད་འདི་སྒོམ་རྒྱག་ས་ཁང་པ་དེར་སྒོམ་ཁང་རེད་བ། དངོས་གནས་བྱས་ན་ཁོ་འདི་ན་ཡོད་རེད་བ། དངོས་གནས་བྱས་ན། ཡིན་ནའི་ང་ཚོ་འདི་ནང་ལོགས་བྲིས་ཡ་མེད་ར་མ་གཏོགས་མཐོང་གི་མ་རེད་བ་ནི། རི་མོ་ནང་ལོགས་རེད་བ། དེ་གཅིག་བྱས། ཨ་ནི་འདི་སྤྲེའུ་དེ་ཁོ་ག་རེ་ཟེར་ན་ང་ཚོ་ནང་གཅིག་ད་ཅིག་ང་ཚོ་གནས་དེ་འདོད་པའི་གནས་ཆགས་འདུག་འདོད་པའི་གནས་དེ་གཙོ་བོ་དེ་དཔེ་དེ། འདོད་ཆགས་ཤུགས་ཆེན་པོ་ཡོད་ས་གི་གནས་ཅིག་ཆགས་འདུག་དེ་འདྲ་ཡིན་ཙང་ནི། སྒལ་པ་དེ་འདོད་ཆགས་ཀྱི་ཚད་དེ་ཡིན་དུས་སྐབས་ལ་ཁོས་ཀྱིས་ད་འདོད་པའི་ཡུལ་ལ་ཆགས་ནས་ཨ་ནི་བདེ་བ་མྱངས་པའི་ཚད་དེ་དེ་ལ་ཁོ་སྤྲེའུ་དེ་གི་ཤིན་ཏུ་ཟ་བསྡད་པ་དེ་རེད། དེ་ང་ཚོ་འཚོ་བའི་ནང་ལ་བསམ་བློ་བཏང་པ་ཡིན་ན་ཁོང་ཁྲོ་འདྲ་པོ་ཅིག་ཡིན་ན་ཕལ་ཆེར་མི་མང་པོ་ལ་ཉི་མ་གཅིག་ལ་ཐེངས་གཅིག་གཉིས་སྐྱེ་གི་མ་རེད། ཡིན་ན་ཞེན་ཆགས་ཟེར་ཡ་དེ་དཔེ་ཞོགས་ཀས་ནས་དགོང་དག་བར་དུ་སྐྱེ་བྱེད་པ་དེ་རེད། ཡ་ཨ་ནི་ད་ག་འཇུ་རྫོགས་སོང་ཟེར་བ། ཨ་ནི་ཐ་མ་ཞུ་ཡ་ར་ག་རེ་ཟེར་ན་འདི་རི་མོ་འདི་ཁྱེད་རང་ཚོ་ཡང་དེ་ག་ག་ས་ནས་རག་གི་རེད། རི་མོ་འདི་སོ་སོ་གི་ཁ་པར་ནང་ཉར། ཨ་ནི་འདི་འདྲས་བྱས་ཏེ་ཁ་སང་ཁ་ཉིན་ང་ཚོ་ཉི་མ་གསུམ་གྱི་སྒོམ་སྒྲུབ་བྱེད་སྟངས་དེ་ཡང་རི་མོ་ཁོ་རང་བལྟ་བ་ཡིན་ན་དེའི་ཐོག་ནས་མཚོན་ཐུབ་ཀྱི་རེད། དེ་འདྲས་ཅིག་བྱས་ནས་ང་ཚོ་ཉི་མ་བཞི་འདུག་བྱས་ནས་སྒོམ་སྒྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་རེད་བ། དེ་བྱས་ཏེ། ད་ངས་འདུག་ལྟ་དུས་སྐབས་ལ་མཚམས་མཚམས་ལ་ང་ཚོ་དེ་འགྲེལ་བཤད་རྒྱག་དུས་སྐབས་ལ། ཕ་གི་འགྲེལ་བཤད་ཉན་མཁན་ནང་ལ་དོ་སྣང་མེད་པའི་བཟོ་འདྲ་བོ་དེ་འདྲས་སྔས་མ་སྔས་མ་དེ་འདྲས་མང་པོ་བྱུང་གི་འདུག་ར། ད་ད་རེས་ཁྱོད་རང་ཚོ་དཔེ་ཚང་མས་འདུག་སེ་མ་ལྟ་དུས་དོ་སྣང་ཆེན་པོ་བྱས་ནས་ཉན་ཡག་གི་རྣམ་པ་འདྲ་བོ་ཞིག་སླེབས་སོང་ནི་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ད་ང་ཚོ་སྒོམ་སྒྲུབ་དུས་ཚོད་འགྲེལ་བཤད་རྒྱག་ཡ་དུས་ཚོད་ཐུང་ཐུང་རེད། ཡིན་ན་ཡང་ད་རེས་འདི་ནས་ཅིག་སྒོམ་སྒྲུབ་ཉམས་ལེན་བྱེད་སྟངས་ཀྱི་སྐོར་ལ་འགྲེལ་བཤད་བྱས་པ་དང་། དེ་གས་དེ་ཁྱོད་ཚོ་གི་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ཡང་མ་འོངས་པའི་མི་ཚེའི་ནང་ལ་ཡང་ཏོག་ཙམ་ཅིག་མི་ཚེ་སྐྱིད་པོ་དང་བདེ་པོ་དང་དེ་འདྲའི་ཕྱོགས་ལ་ཕན་ཐོགས་ཆུང་ཆུང་ཅིག་ཆགས་ཐུབ་ཡ་རེ་བ་ཡོད། ཡ་ཐུགས་རྗེ་ཆེ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་མི་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་བྱས་པ་རྣམས་ཀྱིས། བྱས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།